ད་ག་བ་སླེབས་སོང་ཟེར་ན། གཅིག་དང་ཐ་དད་ཟེར་ནས་སླེབས་ཡོད་རེད་ད། གཅིག་དང་ཐ་དད་ཀྱི་སྐོར་དེ། ཁ་སང་ང་ཚོ་འདི་བར་དུ་ཚར་སོང་ཨ། མཚན་མཚོན་གཞི་གསུམ་སྐོར་ཚར་རེད། 67བར་དུ་ཚང་མ་ཚར་ཚར་རེད། ད་68སླེབས་པ་རེད། ད་68། ད་ད་རིང་ང་ཚོ་སློབ་ཚན་གྱི་མིང་ལ་ཡ། གཅིག་དང་ཐ་དད་ཀྱི་རྣམ་གཞག་ཟེར་དེ་རེད། གཅིག་དང་ཐ་དད་ཀྱི་སྐོར་རེད་བ། དེ་ཚོ་གྲས་དེ་ཡང་གལ་ཆེན་པོ་ཡོད་རེད། སྤྱི་བཏང་ནས་ནང་པའི་ཚན་རིག་གཞི་བཞག་བྱས་ཡོང་དུས། གཅིག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ཐ་དད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ཡང་འདི་མཉམ་དུ། ལྡོག་པ་གཅིག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ལྡོག་པ་ཐ་དད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེ་དང་མཉམ་དུ། ངོ་བོ་གཅིག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ངོ་བོ་ཐ་དད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། དེ་འདྲའི་ཐ་སྙད་འདྲ་མི་འདྲ་མང་པོ་ཡོད་རེད། དེ་གས་དེ་ཅིག་ཤེས་པ་ཡིན་ན། ཨ་ནི་གཞི་ནས། ཆུང་ས་ནས་གཅིག་དང་ཐ་དད་དང་ངོ་བོ་གཅིག་དང་ལྡོག་པ་ཐ་དད་ཀྱི་སྐོར། ཨ་ནི་གཅིག་གི་རྟག་མི་རྟག་གི་ཆོས་གང་གའི་སྒང་ལ་བཞག་སྟངས་གཅིག་ཤེས་ཀྱི་རེད། གལ་ཆེ་ཤོས་གཅིག་དེ། ཨ་ནི་ཤེས་རབ་སྙིང་པོའི་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་པའི་གཞུང་འདི་གིས། ཨ་ནི་བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་བསྟན་ཡིན་གསུངས་རོ། འོ་འདི་གིས་བདེན་གཉིས་ངོ་བོ་གཅིག་ཟེར་ན་ག་འདྲ་རེད། བདེན་གཉིས་ངོ་བོ་ཐ་དད་ཟེར་ན་ག་ས་ལྡོག་པ་ཐ་དད་ཟེར་ན་ག་འདྲ་རེད་ཟེར་ཡ་དེ་ཨ་ནི་བས་ཐེ་ཚོམ་མེད་པ་ཏག་ཏག་ཁོ་རང་ཤེས་ཀྱི་རེད། བྱས་ཙང་གཅིག་དང་ཐ་དད་སློབ་སྦྱོང་མ་བྱས་ན་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་དེ་ཤེས་ཀྱི་མ་རེད། དེ་མ་ཤེས་ན་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་དེ་འགྲེལ་བཤད་དེ་དཔྱིས་ཕྱིན་པ་ཅིག་རྒྱག་ཐུབ་མ་རེད་བ། བྱས་ཙང་དེ་ཡིན་དུས་ཡང་སློབ་ཚན་ད་ལན་སློབ་ཚན་འདི་གལ་ཆེན་རེད་ད། ག་དུས་ཡིན་ནའི་སློབ་སྦྱོང་ག་རེ་བྱས་ཡོང་དུས་འདི་གལ་ཆེན་ཡིན་པའི་སྐོར་དེ་དང་པོ་ཤེས་པ་ཨ་ནི་དབྱིངས་སླེབས་ཀྱི་རེད། སྤྲོ་བ་སླེབས་ཀྱི་རེད། རེད་སོང་ཨ། འོ་ད་དེ་ཡིན་ད། ད་དེ་ལ་ཡང་ག་རེ་འདུག་ཟེར་ན། གཅིག་དང་ཐ་དད་བཤད་པ་ལ་རེད། བྱས་ཙང་ད་འདི་ལ། གཅིག་དང་ཐ་དད་བཤད་པ་ནི། སྤྱིར་ཤེས་བྱ་ཐམས་ཅད་གཅིག་དང་ཐ་དད་གཉིས་སུ་འདུ་ལ་ལ་རེད། ད་འདི་ཟེར་དུས་ཁྱབ་མཐའ་སྐད་ཆ་བཤད་ཡ་ཡིན་ན། ཤེས་བྱ་ཡིན་ན་གཅིག་དང་ཐ་དད་གང་རུང་ཡིན་པས་ཁྱབ་ཟེར་ལབ་དགོས་རེད་ད། ཤེས་བྱ་ཡིན་ན་གཅིག་དང་ཐ་དད་གང་རུང་ཡིན་པས་ཁྱབ་ལབ་དགོས། འདི་ཟེར་དུས་ཤེས་བྱ་དང་གཅིག་དང་ཐ་དད་གཉིས་འགལ་བ་རེད། ཤེས་བྱ་ཡིན་མཁན་གཅིག་དང་ཐ་དད་གཉིས་ཀ་ཡིན་མཁན་དེ་འདྲ་ཡོད་མ་རེད། ཤེས་བྱ་ཡིན་མཁན་ཀ་བུམ་གཉིས་ཀ་ཡིན་མཁན་ཡོད་མ་རེད། ཤེས་བྱ་ཡིན་མཁན་ཀ་བ་ཡིན་མཁན་ཡོད་རེད། ཤེས་བྱ་ཡིན་མཁན་བུམ་པ་ཡིན་མཁན་ཡོད་རེད། ཤེས་བྱ་ཡིན་མཁན་ཀ་བུམ་གཉིས་གང་རུང་ཡིན་མཁན་ཡོད་རེད་མ་གཏོགས་ཤེས་བྱ་ཡིན་མཁན་ཀ་བུམ་གཉིས་ཀ་ཡིན་མཁན་ཡོད་མ་རེད། དེ་ནང་བཞིན་ཤེས་བྱ་ཡིན་མཁན་གཅིག་ཡིན་མཁན་ཡོད། ཤེས་བྱ་ཡིན་མཁན་ཐ་དད་ཡིན་མཁན་ཡོད། ཤེས་བྱ་ཡིན་མཁན་གཅིག་དང་ཐ་དད་གང་རུང་ཡིན་མཁན་ཡོད། ཡིན་ན་ཡང་ཤེས་བྱ་ཡང་ཡིན་མཁན་གཅིག་དང་ཐ་དད་གཉིས་ཀ་ཡང་ཡིན་མཁན་དེ་འདྲ་ཡོད་མ་རེད། གཅིག་དང་ཐ་དད་འགལ་བ་རེད་བ། བྱས་ཙང་དེ་ཡིན་དུས་དེ་རེད། ད་ཡིན་ན་ཡང་ང་ཚོ་ག་རེ་ལབ་ཐུབ་ཀྱི་རེད། ཤེས་བྱ་ཡིན་ན་གཅིག་དང་ཐ་དད་གང་རུང་ཡིན་པས་གང་རུང་ལབ་རེད། གཉིས་ཀ་ཡིན་པས་ཁྱབ་ལབ་མ་རེད་བ། ཤེས་བྱ་ཡིན་ན་གཅིག་དང་ཐ་དད་གང་རུང་ཡིན་པས་ཕར་ཁྱབ། གཅིག་དང་ཐ་དད་གང་རུང་ཡིན་ན་ཤེས་བྱ་ཡིན་པས་ཚུར་ཁྱབ། ཁོ་གཉིས་དོན་གཅིག་ཡིན་ལབ། ཤེས་བྱ་ཡོད་ན་གཅིག་དང་ཐ་དད་གང་རུང་ཡོད་པས་ཁྱབ། གཅིག་དང་ཐ་དད་གང་རུང་ཡོད་ན་ཤེས་བྱ་ཡོད་པས་ཁྱབ། ཤེས་བྱ་མེད་ན་གཅིག་དང་ཐ་དད་གང་རུང་མེད་པས་ཁྱབ། གཅིག་དང་ཐ་དད་གང་རུང་མེད་ན་ཤེས་བྱ་མེད་པས་ཁྱབ། དེ་ཟེར་དུས་ཤེས་བྱ་དང་གཅིག་དང་ཐ་དད་གང་རུང་གཉིས་དོན་གཅིག་ཁྱབ་པ་དགོས་ཀྱི་ངེས་འདུག་ཟེར་ལབ་པ་རེད། དེ་ཟེར་དུས་གཅིག་དང་ཐ་དད་གང་རུང་ལབ་ཡ་དེ་དཔེ་ཁྱབ་ཆེན་པོ་རེད་འདུག་བ། ཤེས་བྱ་ག་བ་ཁྱབ་ས་ལ་གཅིག་དང་ཐ་དད་གང་རུང་གིས་ཁྱབ་རེད། གཅིག་དང་ཐ་དད་གཉིས་ཀ་གིས་ཁྱབ་ཀྱི་མ་རེད་དེ་གང་རུང་གིས་ཁྱབ་དགོས་ཀྱི་རེད། འགྲིག་སོང་བ། འོ་ད་དེ་འདྲའི་གི་གནད་འགག་དེ་རེད། ད་འདི་ཟེར་དུས་སྤྱིར་ཤེས་བྱ་ཐམས་ཅད་གཅིག་དང་ཐ་དད་གཉིས་སུ་འདུ་ལ་ཟེར། ད་འདི་ལྟས་ཨ། སོ་སོ་བ་མ་ཡིན་པའི་ཆོས་དེ་གཅིག་གི་མཚན་ཉིད་ལ་རེད་ད། རེད་སོང་བ། སོ་སོ་བ་མ་ཡིན་པའི་ཆོས་དེ་རེད་ད། སོ་སོ་བ་མ་ཡིན་པའི་ཆོས་དེ་གཅིག་གི་མཚན་ཉིད་ལ་རེད། ད་འདི་ཟེར་དུས་དང་པོ་ཉིད་ལ་སོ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 ་ཟེར་ན་ག་རེ་ཟེར་དགོས་རེད། སོ་སོ་བ་མ་ཡིན་པའི་ཆོས་ཟེར་ན་ག་རེ་ཟེར་དགོས་རེད། འདི་བཤད་དགོས་རེད་བ། རེད་བ། ད་འདི་ཟེར་དུས་ཙམ་པ་ཉིད་ལ་ཡང་ང་རང་ཚོ་ལས་སླ་པོའི་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་འཇིག་རྟེན་ཡོངས་གྲགས་ལ་ཡང་པཱ་ལགས་དང་ཨ་མ་ལགས་ལབ་ན། པཱ་ལགས་དང་ཨ་མ་ལགས་གཉིས་ལབ་ན་སོ་སོ་ཆགས། པཱ་ལགས་པཱ་བ་ཁོ་རང་ཆོས་གཅིག་ཨ་མ་ཁོ་རང་ཆོས་གཅིག་དེ་ཟེར་དུས་པཱ་བ་དང་ཨ་མ་ཟེར་དུས་ཕ་མ་གཉིས་ཟེར་དུས་སོ་སོ་ཟེར་ཏེ་ཆགས་རེད། རེད་སོང་ཨ། ད་དེ་ནས་མ་ལབ་པ་བྱས། པཱ་ལགས་གཅིག་པོ་ལབ་བཞག་ན། ཕ་གཅིག་པོ་ལབ་བཞག་ན། སོ་སོ་བརྩི་ཡ་མི་འདུག་བ། མ་ཟེར་གཅིག་པོ་ལབ་ན་སོ་སོ་བརྩི་ཡ་མི་འདུག་བ། དེ་ཡིན་དུས་པཱ་ལགས་ཕ་ཟེར་ལབ་ན་སོ་སོ་བ་མ་ཡིན་པའི་ཆོས། ཨ་མ་ཟེར་གཅིག་པོ་ལབ་བཞག་ན་སོ་སོ་བ་མ་ཡིན་པའི་ཆོས། ཕ་མ་གཉིས་ཟེར་འདི་འདྲས་ལབ་བཞག་ན་སོ་སོ་བའི་ཆོས། འདི་གོ་བདེ་པོ་ཞིག་འདུག་བ། རེད་བ། འདི་རེད་བ། དེ་ནང་བཞིན་བྱས་ནས་སྒོར་མོ་གཅིག་ལབ་པ་ཡིན་ན་སོ་སོ་བ་མ་ཡིན་པའི་ཆོས། སྒོར་མོ་གཉིས་ལབ་ན་སོ་སོ་བའི་ཆོས། ད་དེ་སྒང་ལ་གསུམ་ལབ་ན་དེ་བས་ཀྱང་སོ་སོའི་ཆོས་རེད་བ། སྒོར་མོ་གསུམ། སྒོར་མོ་བཞི། སྒོར་མོ་ལྔ། དེ་ནས་ཡར་ཡར་ཡར་བརྩིས་ཏེ་ག་ཚོད་གྲངས་ཀ་བརྒྱབ་ན་ཡང་སོ་སོ་བའི་ཆོས་ནང་ལ་འགྲོ་གི་འདུག་བ། བྱས་ཙང་དེ་ཡིན་དུས་སོ་སོ་བ་མ་ཡིན་པའི་ཆོས་ལབ་ཡ་དེ། སོ་སོ་བརྩི་ཡ་མེད་པའི་ཁེར་རྐྱང་གི་ཆོས་གཅིག་དེ་ལ་སོ་སོ་བ་མ་ཡིན་པའི་ཆོས། ཁ་ཁ་གཉིས་བརྩི་ཡ་ཡོད་བསྡད་མཁན་གྱི་ཆོས་གཉིས་ཡན་ཆད་དེ་ལ་སོ་སོ་བའི་ཆོས། ཧ་གོ་སོང་ང་། སོ་སོ་བའི་ཆོས་ཟེར་དུས་གཉིས་ཡན་ཆད། གྲངས་ཀ་གཉིས་ཡན་ཆད་ལ་ཡ་གོ་རྒྱུ་བྱས། སོ་སོ་བ་མ་ཡིན་པའི་ཆོས་ཟེར་དུས་གཅིག་རང་གཅིག་ལ་གོ་རྒྱུ་བྱས། དེ་ཟེར་དུས་ཀ་བ་ལབ་ན་རང་ལྡོག་ནས་ཀ་བ་ལབ་ན་སོ་སོ་བ་མ་ཡིན་པའི་ཆོས། ཀ་བ་ནང་ལ་ནང་གསེས་གཉིས་ཁྱོན་ནས་གསེར་གྱི་ཀ་བ་དང་དངུལ་གྱི་ཀ་བ་ལབ་ན་སོ་སོ་བའི་ཆོས། དེ་ནང་བཞིན་བུམ་པ་ལབ་ན་སོ་སོ་བ་མ་ཡིན་པའི་ཆོས། གསེར་བུམ་དང་ཟངས་བུམ་གཉིས་ལབ་ན་སོ་སོ་བའི་ཆོས། དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཤེས་བྱ་ཚང་མ། ཁ་དོག་ལབ་ན་སོ་སོ་བ་མ་ཡིན་པའི་ཆོས། རྩ་བའི་ཁ་དོག་ལབ་ན་སོ་སོ་བ་མ་ཡིན་པའི་ཆོས། ཡན་ལག་གི་ཁ་དོག་ལབ་ན་སོ་སོ་བ་མ་ཡིན་པའི་ཆོས། ཡང་དེའི་ནང་ལོགས་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ལབ་ན་སོ་སོ་བའི་ཆོས། རྩ་བའི་ཁ་དོག་བཞི་ལབ་ན་སོ་སོ་བའི་ཆོས། ཡན་ལག་ཁ་དོག་བརྒྱད་ལབ་ན་སོ་སོ་བའི་ཆོས། འདུག་སེ་ཆགས་འགྲོ་གི་འདུག་ཨ། རེད་སོང་ཨ། འོ་ད་འདི་ལས་སླ་པོ་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་རེད། ད་ནང་པ་རང་གི་ཐུན་མོང་མ་ཡིན་པའི་གི་སྐད་ཆ་བཀའ་མོལ་གནང་སྟངས་སོ་སོ་བ་མ་ཡིན་པའི་ཆོས་ཟེར་ཡ་གི་རྒྱུ་མཚན་འགྲེལ་བཤད་རྒྱག་སྟངས་དེ། སོ་སོ་བ་མ་ཡིན་པའི་ཆོས་ཟེར་ཡ་དེ་མཛུབ་གུ་བཙུགས་སའི་སྒང་ནས། ཨ་ནི་སོ་སོ་བ་ཡིན་དང་མིན་གཙོ་བོ་ལྟ་ཡ་མ་རེད་ལབ་རེད། སོ་སོ་བ་རེད་མ་རེད། དེ་ཆོས་ཤེས་བྱ་དེ་དང་དེ། ཆོས་ཅན་དེ་དང་དེ་སོ་སོ་བའི་ཆོས་རེད་དང་སོ་སོ་བའི་ཆོས་མ་རེད་ཟེར་ཡ་དེ་བསམ་བློས་ཐག་བཅད་ཀྱི་རེད་ལབ་རེད། ཧ་གོ་སོང་ང་། བསམ་བློའི་ཐོག་ནས་ཐག་བཅད་ཀྱི་རེད། ད་བསམ་བློ་ལ་གཉིས་ཡོད་རེད། མངོན་སུམ་གྱི་བློ་གཅིག་དང་རྟོག་པ་ཟེར་གཅིག་གཉིས་ཡོད་རེད་བ། དེ་གཉིས་ཀྱི་ནང་ནས་སུས་ཐག་བཅད་ཀྱི་རེད་ལབ་ན་རྟོག་པས་ཐག་བཅད་ཀྱི་རེད་ལབ་རེད། དེ་འདྲ་ཡིན་ཙང་སོ་སོ་བ་ཡིན་དང་མིན་ལྟ་ས་དེ། རང་འཛིན་པའི་རྟོག་པའི་ངོར་སོ་སོ་བ་ཡིན་མིན་བརྟག་པ་རེད། རེད་སོང་ང་། རེད་སོང་ང་། རྟོག་པའི་ངོར་སོ་སོ་བ་ཡིན་མིན་བརྟག་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བསམ་བློ་ཡག་པོ་བཏང་དང་། མིག་བཙུམ་ནས་འདུག་སེ་བཏང་དང་། ཕ་བསམ་པའི་བློ་སྐྱེ་ཡོང་དུས་མ་བསམ་པའི་བློ་དེ་སྐྱེ་གི་མ་རེད། ཡིན་ན་ཡང་འཇུག་པ་མྱུར་བའི་ཚུལ་གྱིས། དཔེར་ན་ང་རང་ཚོ་ཁ་ཤས་པས་མགལ་མེ་གི་འཁོར་ལོ་སྤོས་ཀྱི་ལག་པ་ལ་སྤོས་འཁྱེར་ཡོད་རེད་བ། སྤོས་དེ་ལབ་ན་གཅིག་མ་གཏོགས་མི་འདུག་བ། གཅིག་མ་གཏོགས་མི་འདུག་བ། སྤོས་མེ་འདུག་སེ་སྤོས་ན་གཅིག་རེད། ད་ཡང་དེ་ལ་སྤོས་མེ་གཅིག་བསྐྱལ་ན་གཅིག་རེད་བ། དེ་ལ་གཅིག་རེད། དེ་ལ་གཅིག་རེད་བ། ད་ཡིན་ན་སྤོས་མེ་དེ་ཁ་ཤས་པས་དྲག་པོ་ཞིག་སྐོར་ར་རྒྱག་དུས་སྐོར་ར་རྒྱག་དུས་ཙམ་པ་ཧ་ལམ་དངོས་གནས་བྱས་ན་སྤོས་གཅིག་གཉིས་གསུམ་ལག་པ་སྤོས་གཅིག་འདུག་ཤག་འདུག་སེ་ལག་པས་ཨེ་འདྲ་བྱས་འདུག་སེ་ག་ལེ་ག་ལེ་བྱས་ན་གཅིག་གཉིས་གསུམ་བཞི་ལྔ་དྲུག་ཟེར་དམར་པོ་འདི་འདྲ་གསུམ་བཞི་སླེབས་ཀྱི་རེད། ངས་མགྱོགས་པོ་བསྐོར་བཞག་ཡིན་ན། ཚང་མ་མཐུད་བསྡད་པའི་བཟོ་འདྲ་ཅིག་སྒོར་སྒོར་འདྲ་བོ་གཅིག་མཐོང་གི་འདུག་བ། རེད་བ། དེ་ནང་བཞིན་ང་ཚོ་རྟོག་པ་ལ་ཡུལ་ཟེར་མཁན་དེ་ཤར་ཡོང་དུས་ཙམ་པ་ག་ལེ་ག་ལེ་བསམ་བཏང་ཡོང་དུས་ཀ་བ་ད་ང་ཀ་བ་བསམ་བཏང་གི་ཡིན་ད་ཟེར་དུས་ཀ་འཛིན་རྟོག་པ་སྐྱེ། ཀ་བའི་སྣང་བ་ཤར། བུམ་པ་བསམ་བཏང་གི་ད་ཟེར་བུམ་པ་འཛིན་པའི་རྟོག་པ་སྐྱེ། དེ་སྐྱེ། ཕ་བསམ་བཏང་གི་ད་ཟེར་ཕ་འཛིན་རྟོག་པ་སྐྱེ། མ་བསམ་བཏང་གི་ད་མ་འཛིན་རྟོག་པ་སྐྱེ། ག་ལེ་ག་ལེ་སྐྱེ་གི་རེད། ཡིན་ན་ཡང་སོ་སོའི་ངོས་ནས་ད་ལྟ་ཡང་ང་ནང་མི་ཚང་མ་བསམ་བཏང་གི་ཡིན་ལ་གཅིག་བསམ་བཏང་ཡོང་དུས་མགྱོགས་པོ་མགྱོགས་པོ་ཞེ་པོ་བྱས་ཡོང་དུས་རྟོག་པ་ལ་ཡང་མྱུར་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་ཙང་ཚང་མ་འདྲེས་བསྡད་པའི་བཟོ་འདྲ་ཤར་དགོས་པ། ཡིན་ན་དངོས་ཡོད་གནས་ཚུལ་ལ་འདྲེས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། འདི་སོ་སོ་བའི་ཆོས་རེད། འདི་སོ་སོ་བ་མ་ཡིན་པའི་ཆོས་རེད་ཟེར་ཡ་དེ། རྟོག་པའི་ངོར་སོ་སོ་བའི་ཆོས་དང་སོ་སོ་བ་མ་ཡིན་པའི་ཆོས་ལ་བལྟ་དགོས་རེད་ལབ། མཛུབ་གུ་བཙུགས་ས་སྒང་ནས་སོ་སོ་བའི་ཆོས་སོ་སོ་བ་མ་ཡིན་པའི་ཆོས་བལྟ་ཡ་ཡོད་མ་རེད། དཔེ་ཅིག་བཞག་ད་ངས་དཔེ་ཅིག་བཞག་དཔེ་ཅིག་བཞག་ན། ངའི་ལག་པ་ལ་ཡ་ཕོར་པ་འདུག་བ། ཕོར་པ་ཡོད་དུས་ཕོར་པ་འདི་ད་སོ་སོ་བ་མ་ཡིན་པའི་ཆོས་ཁྱེད་རང་ཚོ་མངོན་སུམ་གྱིས་མཐོང་གི་འདུག་བ། ཨོ་ཕོར་པ་གཅིག་འདུག་མཐོང་གི་འདུག་བ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཕོར་པ་འདི་ཁྱེད་རང་ཚོ་མིག་གིས་མཐོང་བ་དང་མཉམ་དུ་ཕོར་པའི་ཁ་དོག་མཐོང་ཚར་རེད། ཕོར་པའི་གི་དབྱིབས་ཡང་མཐོང་ཚར་རེད། མཐོང་འདུག་མི་འདུག་ཡིན་ན་ཡང་ཕོར་པ་ཁྱད་གཞི་འདི་དང་ཕོར་པའི་ཁ་དོག་དང་ཕོར་པའི་དབྱིབས་གསུམ་ཁ་ཁ་མ་རེད་པས། རེད་བ། ཁྱེད་རང་ཚོ་མིག་གིས་མཐོང་བསྡད་ཡ་གི་ངའི་ཕོར་པ་འདི་དང་། ཕོར་པའི་སྟེང་གི་ཁྱད་ཆོས་ཁ་དོག་དང་ཕོར་པའི་སྟེང་གི་ཁྱད་ཆོས་དབྱིབས་གསུམ་པོ་འདི་ཁ་ཁ་རེད་མ་རེད། ཁ་ཁ་རེད་བ། མིག་གཅིག་བཙུམ་དང་ཕོར་པ་ཟེར་དུས་བློ་ལ་ག་འདྲས་ཤར་གྱི་འདུག་ཕོར་པའི་གི་དབྱིབས་ཟེར་དུས་ག་འདྲས་ཤར་གྱི་འདུག་ཕོར་པའི་ཁ་དོག་ཟེར་དུས་ག་འདྲས་ཤར་གྱི་འདུག་ཁ་ཁ་ཡོད་རེད། རེད་སོང་བ། བྱས་ཙང་ཕོར་པ་དང་ཕོར་པའི་དབྱིབས་ཕོར་པའི་ཁ་དོག་གསུམ་འདི་ཁ་ཁ་རེད། ཧ་གོ་སོང་ངས། ཁ་ཁ་རེད། དེ་ཁ་ཁ་རེད་དེ། མངོན་སུམ་ལ་མིག་ཤེས་ལ་ཁ་ཁ་ཤར་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་མིག་ཤེས་ལ་སོ་སོ་བ་མ་ཡིན་པའི་ཆོས་ཤར་གྱི་ཡོད་རེད། སོ་སོ་ཤར་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་སོ་སོ་བའི་ཆོས་དང་སོ་སོ་མ་ཡིན་པའི་ཆོས་གཉིས་དེ་དབང་ཤེས་དང་མངོན་སུམ་གྱིས་ཐག་བཅད་ཀྱི་མ་རེད་ལབ་རེད། ཧ་གོ་སོང་ང་། མངོན་སུམ་གྱི་ངོར་ལ་སོ་སོ་བ་མ་ཡིན་པའི་ཆོས་ཡིན་ན་སོ་སོ་བ་མ་ཡིན་པའི་ཆོས་ཡིན་དགོས་མ་རེད། ཞོག་ཕོར་པ་དང་ཕོར་པའི་ཁ་དོག་དང་ཕོར་པའི་དབྱིབས་གསུམ་ཆོས་ཅན་ལབ་རེད་ད། ཧ་གོ་སོང་ང་། ད་ད་དུང་འདི་ལས་ཀྱང་སྣ་ཁ་དེ། ཕོར་པ་དང་ཕོར་པའི་མི་རྟག་པ་གཉིས་དེ་རེད། ཕོར་པ་སྣང་ན་མངོན་སུམ་ལ་རེད་ད། མངོན་སུམ་ལ་ཕོར་པ་སྣང་ན་ཕོར་པའི་མི་རྟག་པ་སྣང་བས་ཁྱབ་རེད། ཕོར་པ་སྣང་ཚུལ་ལས་ལོགས་སུ་ཕོར་པའི་མི་རྟག་པ་སྣང་ཚུལ་ཡོད་མ་རེད། མངོན་སུམ་སྒྲུབ་པའི་འཇུག་པ་རེད། བྱས་ན་འདི་རེད་དེ་ཡིན་ན་ཡང་། ཕོར་པ་བསམ་བློ་ལ་རྟོག་པ་ལ་བསམ་བཏང་དང་། ཕོར་པ་ཟེར་བློ་ལ་ཤར་ཚད་ཚང་མས་ཕོར་པ་མི་རྟག་པ་ཤར་ཐུབ་མི་འདུག་བ། ཕོར་པ་བསམ་བློ་བཏང་མྱོང་ཟེར་དུས་ལམ་སང་ཁོ་རང་བསམ་བཏང་ཐུབ་རེད། ད་ཕོར་པ་མི་རྟག་པ་བསམ་བཏང་ཟེར་དུས་མི་རྟག་པ་ག་རེ་རེད་ཟེར་གི་རེད། ཁ་ཕོར་པ་འདི་གཞལ་བྱ་མངོན་གྱུར་རེད་བ། ཕོར་པའི་མི་རྟག་པ་དེ་གཞལ་བྱ་ལྐོག་གྱུར་རེད་བ། བྱས་ཙང་ཀ་རྟོག་པ་ལ་ཕོར་པ་སྣང་ཡོང་དུས་ཕོར་པའི་མི་རྟག་པ་སྣང་གི་མི་འདུག་བ། ཕོར་པའི་མི་རྟག་པ་སྣང་ཡང་དོན་དག་ལ་མི་རྟག་པ་སློབ་སྦྱོང་བྱེད་དགོས་རེད་བ། རེད་བ། སློབ་སྦྱོང་བྱས་ནས་ནི་གཞི་ནས་ཨ་ནི་འོང་རེད་ཤག་ད་ཕོར་པ་མི་རྟག་པ་རེད་ཤག་གཞི་ནས་དང་པོ་ཕོར་པ་ཧ་གོ་རྟོག་པས་རྟོག་པས་དང་པོ་ཕོར་པ་ཧ་གོ་དེའི་གཞུག་གུ་ལ་གཞི་ནས་མི་རྟག་པ་ཧ་གོ་དགོས་རེད་བ། དེ་ནང་བཞིན་གཟུགས་སྟོང་པའོ་ཟེར་སྐད་ཆ་བཤད་ཡོང་དུས། ཡ་གཟུགས་བསམ་བློ་བཏང་ལབ་ན་ང་ཚོ་ལམ་སང་གཟུགས་ཤེས་སོང་ལབ་ཀྱི་རེད། རེད་བ། ད་གཟུགས་སྟོང་པ་ཉིད་ཀྱི་བསམ་བློ་བཏང་ཟེར་དུས་ཨོ་སྟོང་ཉིད་ཟེར་ན་ག་རེ་རེད་ཧ་གོ་མ་སོང་ཤེས་ཀྱི་མི་འདུག་ལབ་ཀྱི་རེད་བ། བྱས་ཙང་གཟུགས་དེ་ཤེས་སྟོང་པ་ཉིད་ཤེས་ཀྱི་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ལ་གཟུགས་དང་སྟོང་པ་ཉིད་དེ། རྟོག་པ་ལ་སྐད་ཆ་མ་བཤད་པ་བྱས། ཁོ་རང་སྒང་ལ་སྐད་ཆ་བཤད་ན་ཕོར་པ་ཁོ་རང་སྒང་ལ་སྐད་ཆ་བཤད་ན་ཕོར་པ་དང་ཕོར་པའི་སྟོང་པ་ཉིད་ཁ་ཁ་ཡོད་རེད་པས་ལབ་ན་ཡོད་མ་རེད། ཕོར་པ་དང་ཕོར་པའི་ནང་གི་ཆུ་དེ་ཁ་ཁ་ཡོད་རེད་ཟེར་ན་ཡོད་རེད། ཆུ་བཤོས། ཕོར་པ་རང་འཇགས་བཞག་ལབ་པས་འདུག་བ། ཕོར་པའི་སྟེང་གི་སྟོང་ཉིད་དེ་ཕར་བཀོག་ཕོར་པ་བཞག་ལབ་ཡ་འདུག་གས་མི་འདུག་བ། ཕོར་པ་རང་ཉིད་གྲུབ་ཙམ་ཉིད་ནས་སྟོང་པའི་ངོ་བོ་ལ་གྲུབ་བསྡད་ཡོད་རེད། ཅི་ལ་དེ་འདྲ་ཡིན་པ་ཡིན་ཙང་། སོ་སོ་བ་རེད་དང་མ་རེད་དེ་མངོན་སུམ་གྱིས་ཐག་ཆོད་ཀྱི་མ་རེད། ཡུལ་གྱི་སྟེང་ནས་ཐག་ཆོད་ཀྱི་མ་རེད། མངོན་སུམ། སོ་སོ་བ་ཡིན་མིན་དེ་རྟོག་པ་ཁོ་རང་ལ་བློ་ཡི་འཆར་ཚུལ་ཁ་ཁ་ཡོད་མེད། སྒྲ་ཡིས་མར་བརྗོད་ཚུལ་ཁ་ཁ་ཡོད་རེད་བ། དེ་ཕོར་པ། ཕོར་པའི་སྟེང་གི་སྟོང་པ་ཉིད་ཟེར་དུས་སྒྲ་ཁོ་རང་ཁ་ཁ་འདུག་བ། ཕོར་པ། ཕོར་པ་མི་རྟག་པ་ཟེར་དུས་སྒྲ་ཁ་ཁ་འདུག་བ། ཕོར་པ། ཕོར་པའི་དབྱིབས་ཟེར་སྒྲ་ཁ་ཁ་འདུག་བ། ཕོར་པ། ཕོར་པའི་ཁ་དོག་ཟེར་སྒྲ་ཁ་ཁ་འདུག་བ། དེ་འདྲ་ཡིན་ཙང་། རང་རྗོད་བྱེད་ཀྱི་སྒྲ་ཁ་ཁ་ཡོད་པ་དང་རང་འཛིན་པའི་རྟོག་པ་ཁ་ཁ་ཡོད་ན། ཤེས་བྱ་འདི་གཉིས་ཁ་ཁ་ཡིན་པའི་རྟགས་ཐོབ་སོང་ངས། བྱས་ཙང་ཤེས་བྱ་འདི་སོ་སོ་བའི་ཆོས་རེད་དང་སོ་སོ་བའི་ཆོས་མ་རེད་དེ་ག་ནས་བལྟ་དགོས་རེད། རང་ཞེས་བརྗོད་པའི་སྒྲ་ཐ་དད་ཡོད་མེད་དང་རང་འཛིན་པའི་རྟོག་པ་ཐ་དད་ཡོད་མེད་བལྟ་དགོས། ར་འཕྲོད་སོང་ངས། འདི་ནང་པའི་གི་ཡང་ལྟ་གྲུབ་སྟེང་ནས་གསུངས་དགོས། འདི་གནད་འགག་ཞེ་དྲག་ཡོད་རེད། རེད་སོང་ང་། གཅིག་རག་སོང་ང་། འོ་ད་དེ་རེད་ད། བྱས་ཙང་ཀ། སོ་སོ་བའི་ཆོས་དང་སོ་སོ་བ་མ་ཡིན་པའི་ཆོས་ད་ཁ་ནས་ལས་སླ་བོ་ལབ་ན། གཅིག་དང་ཐ་དད། འདི་གཅིག་རེད། འདི་ཐ་དད་རེད། འདི་སོ་སོ་བའི་ཆོས་རེད། འདི་སོ་སོ་བ་མ་ཡིན་པའི་ཆོས་རེད་ཟེར་ཡ་གི། ལྟ་ས་དེ་ག་བ་ལྟ་དགོས་རེད། བློ་ལ་ལྟ་དགོས་རེད། བློ་དེ་ཡང་ག་བ་ལྟ་དགོས་རེད། རྟོག་པ་ལ་ལྟ་དགོས་རེད་ཟེར་ནས་གསལ་པོ་ཞུས་ཡོད་ད། རེད་སོང་ང་། འོ་ད་དེ་རེད། འོ་དེ་རེད། འོ་ཡ། རྟོག་པ་ལ་མ་བལྟ་བ་བྱས་ཡུལ་ཁོ་རང་གི་སྟེང་དུ་ལྟ་གི་ཡིན་ལབ་པ་ཡིན་ན། ད་ངས་ད་གིན་ལབ་སོང་ང་། ཕོར་པ་དང་ཕོར་པ་མི་རྟག་པ་གཉིས་སོ་སོ་བ་རེད། ཐ་དད་རེད། ཡིན་ན་ཡང་ཡུལ་གྱི་སྟེང་ནས་ཁ་ཁ་བཞག་ཡ་ཡོད་མ་རེད། ཕོར་པ་འདི་རེད། མི་རྟག་པ་འདི་རེད་ཟེར་ཁ་ཁ་བཅད་བཞག་ཡ་ཡོད་མ་རེད། ཧ་གོ་སོང་ང་། དེ་ད་ག་ནས་བཞག་དགོས་རེད། འོ་རྟོག་པའི་ཐོག་ནས་བཞག་དགོས་རེད། དེ་འདྲ་ཡིན་ཙང་། ད་ཐུགས་ལ་ཁྱེད་རང་ཚོ་ག་རེ་བཞག་དགོས་རེད་ལབ་ན། གཅིག་དང་ལྡོག་པ་གཅིག་དོན་གཅིག་ཐ་དད་དང་ལྡོག་པ་ཐ་དད་དོན་གཅིག་དེ་ལྡོག་པ་ཟེར་སྐད་ཆ་དེ་རྟོག་པའི་སྣང་ཆ་ཡི་སྟེང་ནས་བཤད་པ་ཡིན་ཙང་ལྡོག་པ་ཟེར་མིང་བཏགས། བྱས་ཙང་ཀ་ནང་པའི་ལུགས་ལ་ནང་པའི་ཚན་རིག་གཞི་བཞག་བྱས་ན་ག་རེ་ཟེར། གཅིག་དང་ལྡོག་པ་གཅིག་དོན་གཅིག་ གཅིག་དང་ལྡོག་པ་གཅིག་དོན་གཅིག་ག་ཅི་ནས་ལབ་དགོས་རེད་ལབ་ན། གཅིག་ཡིན་མིན་བལྟ་ཡག་དེ་རྟོག་པའི་སྣང་ཆ་སྒང་ནས་བལྟ་དགོས་རེད། རྟོག་པའི་སྣང་ཆ་སྒང་ནས་བལྟ་ཡོང་དུས་ལྡོག་པ་ལབ་དགོས་རེད། རེད་སོང་ང་། ལྡོག་པ། བྱས་ཙང་ཀ་གཅིག་ལབ་པ་དང་རྟོག་པའི་ངོར་གཅིག་ལབ་པ་དང་ལྡོག་པ་གཅིག་ལབ་པ་གཅིག་པ་གཅིག་རྐྱང་རེད། དོན་གཅིག་གཅིག་རྟོག་པའི་ངོར་གཅིག་ལྡོག་པ་གཅིག་འགྲིག་སོང་ང་། འགྲིག་སོང་ང་། ལྡོག་པ་གཅིག་ད་ཐ་དད་ཟེར། ཐ་དད། རྟོག་པའི་ངོར་ཐ་དད། འོ་ལྡོག་པ་ཐ་དད་གཅིག་པ། ར་འཕྲོད་སོང་ང་། རེད་སོང་ང་། འོ་ད་དེ་དེ་ཡིན་དུས་ད་འདི་ཡང་དང་པོ་མ་བརྗེད་པ་བྱས། གཅིག་དང་ཐ་དད་ཟེར་སྐད་ཆ་ཙམ་གོ་བདེ་པོ་ད་གིན་ངས་ལབ་ཡས་ཀྱི་ཕ་དང་མ་གཉིས་ལེབ་ལབ་ཡས་ཞིག་འདུག་བ། དེ་ག་རེ། ནང་པ་དང་ཕྱི་རོལ་པ་དང་ཚན་རིག་པ་དང་ཚང་མ་ནམ་རྒྱུན་འཛམ་གླིང་ཡོངས་གྲགས་ལ་གྲགས་ཏེ་འདི་བྱས། ད་དེ་ལ་ཡང་ནང་པ་རང་གི་ཚན་རིག་ཐོག་ནས་བསམ་བློ་གཏོང་ས་ཡོད་པའི་འགྲེལ་བཤད་ཅིག་རྒྱག་དགོས་རེད་བ། དེ་འགྲེལ་བཤད་རྒྱག་དུས་མཐིལ་ཕྱིན་པའི་འགྲེལ་བཤད་དེ་ག་རེ་རེད། ཨོ་གཅིག་ལབ་ཡ་དེ་བློ་ལ་ལྟོས་ནས་བཞག་དགོས་རེད་ལབ་པ་དང་པོ། དེ་ནས་གཞུག་གུ་དེ་ལ་གཅིག་ལབ་ཡ་དེ་བློ་ལ་ལྟོས་ནས་བཞག་པ་དེ་བློ་དེ་གང་བྱུང་མང་བྱུང་མ་རེད། མངོན་སུམ་གྱི་ཐོག་ནས་མ་རེད། མངོན་སུམ་སྒྲུབ་འཇུག་རེད། རྟོག་པའི་ཐོག་ནས་བཞག་དགོས་རེད་ལབ་པ་རེད། རྟོག་པའི་ངོར་གཅིག་ཡིན་མིན་བལྟ་དགོས་རེད། དེ་འདྲ་ཡིན་ཙང་གཅིག་ཟེར་མཁན་དེ་ལ་ལྡོག་པ་གཅིག་ལབ་དགོས་རེད། དེ་འདྲ་ཡིན་ཙང་གཅིག་དང་ལྡོག་པ་གཅིག་དོན་གཅིག་རེད། དེ་ནང་བཞིན་ཐ་དད་དང་ལྡོག་པ་ཐ་དད་དོན་གཅིག་རེད། འདི་ལབ་ན་ཨོ་ད་ནང་པའི་ཚན་རིག་སློབ་སྦྱོང་ག་རེ་བྱས་བཞག་བསམ་པ་ཅིག་ཨོ་གཅིག་དང་ཐ་དད་ཀྱི་གནད་འགག་ག་རེ་ཤེས་ཀྱི་འདུག་ཟེར་ཅིག་གླེང་རེད། རེད་སོང་ངས། ཅིག་འགྲིག་སོང་ཨ། འོ་ད་འདུག་ཟིན་ད། ད་མར་ཅིག་འགྲོ་བ་ཡིན་ན། འོ་ད་འདི་རེད། གཅིག་དང་ཐ་དད་བཤད་པ་ནི། སྤྱིར་ཤེས་བྱ་ཐམས་ཅད་ལ་གཅིག་དང་ཐ་དད་གཉིས་སུ་འདུ་ལ། སོ་སོ་བ་མ་ཡིན་པའི་ཆོས། ད་འདི་ལ་ཡོད་ད། སོ་སོ་བ་མ་ཡིན་པའི་ཆོས་ཟེར་དཔེ་ཆ་ནང་ཡོད་རེད་དེ། གོ་རྒྱུ་འདི། མངོན་སུམ་གྱི་སྣང་ཚུལ་ལྟར་གྱི་སོ་སོ་བ་མ་ཡིན་པའི་ཆོས་དེ་ལྟ་ཡ་ཡོད་མ་རེད། རྟོག་པའི་སྣང་ཚུལ་སྒང་ནས་བཤད་དགོས་རེད། དེ་འདྲ་ཡིན་ཙང་སོ་སོ་བ་མ་ཡིན་པའི་ཆོས་ཟེར་ཡ་དེ་ལྡོག་པ་སོ་སོ་བ་མ་ཡིན་པའི་ཆོས། ཧ་གོ་སོང་ང་། རྟོག་པའི་ངོར་སོ་སོ་མ་ཡིན་པའི་ཆོས། ལྡོག་པ་སོ་སོ་བ་མ་ཡིན་པའི་ཆོས། འདི་ཡིན་གཅིག་མིན་གཅིག་ཐ་སྙད་འདི་མ་བརྗེད་པ་བྱེད། སོ་སོ་བ་མ་ཡིན་པའི་ཆོས། དེ་གཅིག་གི་མཚན་ཉིད། སོ་སོ་བ་མ་ཡིན་པ་ཞེས་པ་ནི་རྟོག་པ་ལ་ཁྱབ་ཚུལ་སོ་སོར་མེད་པ། དེ་ལྟོས་ཏེ། དེ་གསལ་པོ་ཞུ་འདུག་དེ་དེ་རྟགས་རྒྱབ་ཚང་མས་དེ་ལྟོས་ཏེ། སོ་སོ་བ་མ་ཡིན་པ་ཞེས་པ་ནི། སོ་སོ་བ་མ་ཡིན་པ་ཟེར་ཡ་དེ་ག་བ་བལྟ་དགོས་རེད། བློ་ལ། བློ་དེ་ཡང་ག་བ་བལྟ་དགོས་རེད། མངོན་སུམ་མ་རེད། རྟོག་པ་ལ། དེ་ལྟོས་ཏེ། སོ་སོ་བ་མ་ཡིན་པ་ཞེས་པ་ནི་རྟོག་པ་ལ་ཁྱབ་ཚུལ་སོ་སོར་མེད་པ་དང་། ཏག་ཏག་རེད། སྒྲ་ཡི་བརྗོད་ཚུལ་སོ་སོར་མེད་པ་ལ་བྱེད། དཔེར་ན། ཀ་བ་ཞེས་བརྗོད་པའི་སྒྲ་ཡི་ཚིག་ཟིན་ལ་ཀ་བ་ལས་གཞན་བུམ་པ་ལ་སོགས་པ་མ་བརྗོད་པ་དང་། ཀ་བ་འཛིན་པའི་རྟོག་པ་ལ་ཀ་བ་ལས་གཞན་བུམ་པ་ལ་སོགས་པ་མི་འཆར་བས་ཀ་བ་གཅིག་ཏུ་འཇོག་པ་ཡིན། ས། ཆུ། མེ། རླུང་སོགས་སོ་སོ་ནས་གཅིག་ཡིན་ཚུལ་ཡང་དེ་དང་འདྲའོ། རི་བོང་རྭ་ལྟ་བུ་སྒྲ་ཡི་བརྗོད་ཚུལ་དང་རྟོག་པ་ལ་ཁྱབ་ཚུལ་སོ་སོར་མེད་ཀྱང་ཆོས་མ་ཡིན་པས་གཅིག་མིན་ནོ། འོ་ད་དེ། བྱས་ཙང་ད་གཅིག་ཟེར་མཁན་དེ་ག་འདྲས་བལྟ་དགོས་རེད། སོ་སོ་བ་མ་ཡིན་པ་ཙམ་ལ་ཟེར་དགོས་མ་རེད། སོ་སོ་བ་མ་ཡིན་མཁན་གྱི་ཆོས། སོ་སོ་བ་མ་ཡིན་པའི་ཆོས་གཅིག་གི་མཚན་ཉིད། རེད་སོང་ཨ། སོ་སོ་བ་མ་ཡིན་པ་ཙམ་གཅིག་གི་མཚན་ཉིད་མ་ཡིན། མ་ཡིན་ཏེ་རི་བོང་རྭ་དེ་སོ་སོ་བ་མ་ཡིན་པ་རེད་དེ་གཅིག་མ་རེད། ད་སོ་སོ་བ་གཅིག་ཡིན་པ་ལ་ག་རེ་ཡོང་རེད། སོ་སོ་བ་མ་ཡིན་པ་ཡང་ཡིན་པ། ཆོས་ཡང་ཡིན་པ་གཉིས་དགོས་རེད། དེ་འདྲ་ཡིན་ཙང་སོ་སོ་བ་མ་ཡིན་པའི་ཆོས་གཅིག་གི་མཚན་ཉིད། སོ་སོ་བའི་ཆོས་དེ་ཐ་དད་ཀྱི་མཚན་ཉིད། ད་ད་ལྟ་རེད་སོང་ཨ། སོ་སོ་བ་ཐ་དད་ཀྱི་མཚན་ཉིད་ལ་སྐྱོན་མ་ད། སོ་སོ་བ་ལབ་པ་ཡིན་ན་རི་བོང་རྭ་དང་མོ་གཤམ་གྱི་བུ་གཉིས་སོ་སོ་བ་རེད། ཡིན་ན་ཡང་སོ་སོ་བའི་ཆོས་མ་རེད། ར་འཕྲོད་སོང་ཨ། འོ་དེ། སོ་སོ་བའི་ཆོས་དེ་ཐ་དད་ཀྱི་མཚན་ཉིད། སོ་སོ་བ་ཡིན་ཚུལ་ཡང་རྟོག་པ་ལ་འཆར་ཚུལ་དང་སྒྲ་ཡི་བརྗོད་ཚུལ་སོ་སོར་ཡོད་པ་ལ་བྱེད། དཔེར་ན་ས་དང་ཆུ་གཉིས་དང་བྱས་པ་དང་མི་རྟག་པ་གཉིས་ལྟ་བུ། དེ་ཡང་བྱས་པ་དང་མི་རྟག་པ་གཉིས་ལྟ་བུ། ངོ་བོ་གཅིག་ཡིན་ཡང་རྟོག་པའི་ངོར་དེ་གཉིས་ཀྱི་དོན་སྤྱི་སོ་སོར་འཆར་ཞིང་། དངོས་མིང་ཐ་དད་ཀྱིས་སོ་སོར་གོ་བར་བྱ་བ་ཡིན་པས་ན་སོ་སོའམ་ལྡོག་པ་ཐ་དད་ཅེས་ཟེར། ད་འདི་རྣམ་འགྲེལ་དང་མཐུན་པ་ཡག་པོ་གསུངས་རེད། ད་ག་རང་རེད། ད་འདི་ཅི་ཤེས་པ་བྱ་སྟེ། འདི་མ་བརྗེད་པ་བྱས་ཏེ་ག་རེ་ཟེར་སོང་། དེ་ཡང་བྱས་ཟེར་ཡ། བྱས་པ་དང་མི་རྟག་པ་ལ་བསམ་བཏང་སྟེ། བྱས་པ་དང་མི་རྟག་པ་གཉིས་ལྟ་བུ་བྱས། དེ་ཡང་། བྱས་པ་དང་མི་རྟག་པ་གཉིས་ལྟ་བུ་ངོ་བོ་གཅིག་ཡིན་ཡང་འདུག་བ། དེ་རྟགས་རྒྱབ། ཡ། ད་ང་ལ་ཡ་གཅིག་གཟིགས་དང་། ད་ངས་ཁྱེད་རང་ཚོ་སྐད་ཆ་དྲིས་ཀྱིན་ད། འདི་ཕོར་པ་རེད་པས། འདི་ཕོར་པ་རེད་བ། ཕོར་པ་དེ་ལ་རྒྱུ་དང་རྐྱེན་མང་པོ་ཅིག་ཚུར་བསྡུས་ནས་བྱས་བཞག་པའི་འདུས་བྱས་རེད་པས། ཕོར་པ་དེ་གི་བྱ་བ། འབྲས་བུ་སྐྱེད་པའི་བྱ་བ་བྱེད་ཀྱི་འདུག་བ། བྱེད་པ་རེད་བ། ད་ཕོར་པ་དེ་བྱེད་པ་རེད་འདུག་བ། ད་འདི་ཨ་ནི་འགྱུར་བ་འགྲོ་གི་ཡོད་པའི་ཆ་ནས་མི་རྟག་པ་རེད་འདུག་བ། དེ་ཡིན་དུས་ད་ཁྱེད་རང་ཚོ་ལ་དྲི་བ་གསུམ་དང་། འདི་ཕོར་པ་རེད་པས། འདི་བྱེད་པ་རེད་པས། འདི་མི་རྟག་པ་རེད་པས། འོ་ཡ། ད་དྲི་བ་བཏང་གི་ཡིན་ད། ཕོར་པ་འདི་ནང་ལ་ཆུ་ཨ་ཡོད། ཡང་ན་ཡིན་ནའི་ད། ཕོར་པ་འདི་ངེད་ཀྱི་ལག་པས་ཨ་བཟུང་། ཕོར་པ་འདི་དང་ངའི་ལག་པ་གཉིས་ཁ་ཁ་ཨ་འདུག་སོ་སོ་ཨ་འདུག་ཁ་ཁ་འདུག་བ། སོ་སོ་འདུག་བ། ད་ད་གིན་ཁྱེད་རང་ཚོ་གིས་འདི་ཕོར་པ་ཡིན། འདི་བྱེད་པ་ཡིན། འདི་མི་རྟག་པ་ཡིན་ཟེར་ཁྱེད་ཚོ་གསུམ་ལབ་ཡིན་པ། འདི་གསུམ་པོ་འདི་ཕོར་པའི་སྟེང་ནས་ཁ་ཁ་འདུག་བས། ཁ་ཁ་འདུག་དཔེར་ན་ཨ་ལེ་འདི་ཡིན་ན་དེ་ཕོར་པ་དང་ལག་པ་གཉིས་ཁ་ཁ་འདུག་བ། ཕོར་པ་དང་ལག་པ་གཉིས་ཁ་ཁ་ཡོད་པ་མ་ཟད་དབྱེ་བ་ཕྱེ་འདུག་བ། ཕོར་པ་འདུག་བཞག་ལག་པ་ཚུར་བཀུག་ན་ཡོད་རེད་བ། ཡང་ལག་པས་ཟིན་ནས་ཕོར་པ་བཀྱག་ཡ་འདུག་བ། འདི་ནང་བཞིན་བྱས་ནས། ཕོར་པ་དང་ལག་པ་གཉིས་ཁ་ཁ་འདུག་བཞག་ཡ་ཡོད་པ་ནང་བཞིན། ཕོར་པ་དང་ཕོར་པའི་སྟེང་གི་བྱེད་པ་དང་མི་རྟག་པ་གསུམ་དེ། ཕོར་པ་དང་ལག་པ་གཉིས་རེད་ད། དཔེ་འདི་བྱས་ད་ཕོར་པ་དང་ལག་པ་གཉིས་ཁ་ཁ་ཡོད་པ་ནང་བཞིན་བཞག་ཡ་འདུག་པས། མི་འདུག་བ། མི་འདུག་བ། ལག་པ་ཁ་ཁ་བཞག་ཡ་མི་འདུག་བ། མེད་ཙང་ཕོར་པ་ཁོ་རང་གི་སྟེང་ནས་ཁ་ཁ་གང་ཡང་མི་འདུག་བ། རེད་བ། ད་ཕོར་པ་བྱེད་པ་ཡིན་ལབ་ཡ་དེ་ག་རེ། ཕོར་པ་རང་ཉིད་གྲུབ་ཙམ་ཉིད་ནས་རྒྱུ་རྐྱེན་གྱིས་བྱས་ཙང་བྱེད་པ། ད་ཕོར་པ་མི་རྟག་པ་ཡིན་ག་ཅི་ལབ་ཡིན་པ། ཕོར་པ་རང་ཉིད་གྲུབ་ཙམ་ཉིད་ནས་འགྱུར་བ་འགྲོ་གི་ཡོད་པ། སྐྱེ་འཇིག་གི་འགྱུར་བ་འགྲོ་གི་ཡོད་པའི་ཆ་ནས་མི་རྟག་པ། འདི་ལབ་རེད་བ། རེད་བ། འདི་ལབ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཕོར་པ། ཕོར་པའི་སྟེང་གི་བྱེད་པ། ཕོར་པའི་མི་རྟག་པ་གཉིས་དེ། ལག་པ་དང་ཕོར་པ་ནང་བཞིན་ཁ་ཁ་བཞག་ཡ་མེད་པ་དེ་རྒྱུ་མཚན་གཅིག་བྱས། རིག་སོང་ངས། རྒྱུ་མཚན་གཅིག་བྱས། ད་འདི་གི་ག་ལ་རེད། རྫས་ཀྱི་ངོ་བོའི་སྟེང་ནས་ཁ་ཁ་མེད། འདི་འགྲིག་སོང་ང་། འདི་གཅིག་བྱས། ད་རྒྱུ་མཚན་གཉིས་པ། ཁྱེད་རང་ཚོ་གིས་ཕོར་པ་མཐོང་བ་ད་ག་རང་གི་མིག་གིས་རེད་ད། མངོན་སུམ་གྱིས། མིག་ཤེས་ཀྱིས་ཕོར་པ་མཐོང་བ་ད་ག་རང་གིས་ཕོར་པ་བྱེད་པ་མཐོང་། ཕོར་པའི་མི་རྟག་པ་མཐོང་བ་གོ་ཆོད་ཀྱི་འདུག་བ། དེ་ཡིན་ཙང་མངོན་སུམ་ལ། ཕོར་པ་འཛིན་པའི་ཁྱེད་རང་ཚོ་གིས་ཕོར་པ་ལ་ལྟ་བཞིན་པའི་སྐབས་ལ་ཕོར་པའི་མི་རྟག་པ་འཛིན་པའི་མངོན་སུམ་དེ་འདུག་བ། དེ་འདྲའི་གི་མངོན་སུམ་དེ་ལ་ང་ཕོར་པ་དེ་འདྲའི་མིག་གིས་ཕོར་པ་དེ་མཐོང་སོང་། བྱེད་པ་མཐོང་མ་སོང་། ཕོར་པའི་སྟེང་གི་བྱེད་པ་མཐོང་དུས་དེ་འདྲའི་མཐོང་གི་འདུག་འདི་འདྲ་ཕོར་པ་མཐོང་གི་མི་འདུག་ཕོར་པའི་སྟེང་དུ་མི་རྟག་པ་མཐོང་དུས་དེ་འདྲའི་མཐོང་གི་འདུག་ཨ་ནི་ཕོར་པ་མཐོང་གི་འདུག་ཟེར་ནས། ཕོར་པའི་སྟེང་དུ་མངོན་སུམ་མིག་གི་ཤེས་པས། ཨ་ནི་ཕོར་པ་མཐོང་ཚུལ། ཕོར་པའི་བྱེད་པ་མཐོང་ཚུལ། ཕོར་པའི་མི་རྟག་པ་མཐོང་ཚུལ་གསུམ་ཁ་ཁ་འདུག་པས། སེམས་ལ་ཟེར་བའི་ལྟ་མིག་ལ་ཡག་པོ་གཟིགས་ཤོག་ཡ། ཁ་ཁ་འདུག་པས། ཁ་ཁ་མི་འདུག་བ། ཁ་ཁ་མི་འདུག་བ། ད་བསམ་བློ་བཏང་དུས་ཙམ་པ་ཁ་ཁ་ཡོད་རེད་བ། དེ་ནི་མིག་གི་མཐོང་ཚུལ་ལ་ཁ་ཁ་མི་འདུག་བ། མེད་ཙང་ད་ག་རེ་ཆགས་སོང་། ཕོར་པ། ཕོར་པའི་སྟེང་གི་བྱེད་པ། ཕོར་པའི་སྟེང་གི་མི་རྟག་པ་གསུམ་པོ་དེ་མངོན་སུམ་ལ་སྣང་ཚུལ་ཐ་དད་མེད། ཧ་གོ་སོང་ང་། ད་མངོན་སུམ་ལ་སྣང་ཚུལ་ཐ་དད་མེད་ཟེར་དེ་ག་འདྲ་འདྲ་པོ་ཅིག་རེད་ལབ་པ་ཡིན་ན། ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་ཚུལ། རྣམ་འགྲེལ་ཚ་ལ་ཟེར་བའི་འདི་གསུངས། མངོན་སུམ། ཕོར་པ་དང་ཕོར་པའི་སྟེང་གི་བྱེད་པ་དང་མི་རྟག་པ་གསུམ་པོ་དེ་མངོན་སུམ་ལ་སྣང་ཡོང་དུས་སྣང་ཚུལ་ཁ་ཁ་འདུག་པས། མི་འདུག་ད་མངོན་སུམ་ལ་སྣང་ཚུལ་ཁ་ཁ་མེད་པ་ཡིན་ཙང་ག་རེ་ཆགས་སོང་ངས། ལ། མངོན་སུམ་ལ་སྣང་ཚུལ་ཁ་ཁ་མེད་ཙང་ཆུ་དང་འོ་མ་འདྲེས་ཡོང་དུས་ཙམ་པ་སྣང་ཚུལ་ཁ་ཁ་ཡོད་རེད་པས། ཆུ་ལ་ཕོར་པ་གཅིག་ལ་བཞག་འོ་མ་ཕོར་པ་གཅིག་ལ་བཞག་དུས་སྣང་ཚུལ་ཁ་ཁ་འདུག་ཨ། ཁོང་གཉིས་ཅི་སྟེ་བཏང་བཞག་ཡིན་ན། ཨོ་ཆུ་སྣང་ཚུལ་དང་འོ་མ་སྣང་ཚུལ་ཁ་ཁ་འདུག་པས། མི་འདུག་བྱས་ཙང་ན། མངོན་སུམ་ལ་སྣང་ཚུལ་ཐ་དད་མེད་པ་དེ་གི་དཔེ་དེ་ལ་ག་རེ་བཀོད་རེད། ཆུ་དང་འོ་མ་འདྲེས་པ་ལྟ་བུ་བཀོད་རེད། ཧ་གོ་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད་སྡོམ་རྒྱག་གི་ཡིན་ད། སྡོམ་རྒྱག་གི་ཡིན་ད། ཕོར་པའི་སྟེང་དུ་ཕོར་པ་བྱེད་པ་མི་རྟག་པ་གསུམ་གྱི་རྫས་ཁོ་རང་གི་ངོ་བོ་ཁ་ཁ་མེད། མངོན་སུམ་ལ་སྣང་ཡོང་དུས་སྣང་ཚུལ་ཡང་ཁ་ཁ་མེད། རེད་བ། དེ་འདྲ་ཡིན་ཙང་། ཕོར་པའི་སྟེང་གི་བྱེད་པ་དང་མི་རྟག་པ། ཕོར་པ། ཕོར་པའི་བྱེད་པ། ཕོར་པའི་མི་རྟག་པ་གསུམ་པོ་དེ་ངོ་བོ་གཅིག་ཡིན་ལབ་རེད། ངོ་བོའི་ཐོག་ནས། རྫས་ཀྱི་ཐོག་ནས། ཧ་གོ་སོང་ང་། མངོན་སུམ་གྱི་སྣང་ཚུལ་གྱི་སྟེང་ནས་ག་རེ་ཡིན། གཅིག་ཡིན་ལབ་རེད། ག་རེ། ངོ་བོ་གཅིག་འགྲིག་སོང་ཨ། ད་མིག་བཙུམ་ཨ། མིག་བཙུམ་ཚང་མ། གཉིད་ཁུག་མ་བསྡད་ཨ་ཡ། ད་ང་མིག་བཙུམ་ཡོང་དུས་ཡ། ཕོར་པ་སྣང་ཚུལ། ཕོར་པའི་སྟེང་གི་བྱེད་པ་སྣང་ཚུལ། ཕོར་པའི་སྟེང་གི་མི་རྟག་པ་སྣང་ཚུལ་ཟེར་དུས་ཁ་ཁ་འདུག་མི་འདུག་སེམས་ལ། རྟོག་པ་ལ། རྟོག་པ་ལ་ཟེར་གི་ཡོད་ད། རྟོག་པ་ལ། ཕོར་པ་སྣང་ཚུལ་ཟེར་དུས་རྡོག་རྡོག་འདྲ་པོ་ཅིག་ཕོར་པའི་བཟོ་ལྟ་འདྲ་པོ་ཅིག་སྒང་ནས་སྣང་གི་འདུག་བ། བྱེད་པ་ཟེར་དུས་རྒྱུ་དང་རྐྱེན་གྱིས་བྱས་པ་བྱ་བ་བྱེད་མཁན་ཅིག་བསམ་བཏང་དགོས་མི་འདུག་ཨེ། འོ། མི་རྟག་པ་ཟེར་དུས་འགྱུར་བ་འགྲོ་མཁན་ཅིག་བསམ་བློ་འཁོར་དགོས་མི་འདུག་ཨེ། འདུག་བ། འདུག་བ། བྱས་ཙང་ཀ་རྟོག་པའི་སྣང་ཚུལ་ལ། ཕོར་པ། ཕོར་པའི་བྱེད་པ། མི་རྟག་པ་གསུམ་དེ་རྟོག་པའི་སྣང་ཚུལ་ཁ་ཁ་འདུག་ཨེ། ཁ་ཁ་ཡོད་ཙང་ལྡོག་པ་ཐ་དད། རེད་སོང་ཨེ། ལྡོག་པ་ཐ་དད། ད་འདིའི་བློ་ལ་ཉན་ཨ། ངོ་བོ་གཅིག་ཟེར་དུས་ག་རེ། མངོན་སུམ་ལ་སྣང་ཚུལ་ཐ་དད་མེད་པ་ངོ་བོ་གཅིག་གི་དོན། ལྡོག་པ་ཐ་དད་ཟེར་དུས་ག་རེ་རེད། རྟོག་པ་ལ། རྟོག་པ་ལ་སྣང་ཚུལ་ཐ་དད་ཡོད་ཙང་ལྡོག་པ་ཐ་དད། རེད་སོང་ཨ། དེ་འདྲ་ཡིན་ཙང་ཕོར་པ། ཕོར་པའི་བྱེད་པ། ཕོར་པའི་མི་རྟག་པ་གསུམ་པོ་དེ་ག་རེ་ཡིན་ཟེར་དགོས་རེད། ངོ་བོ་གཅིག་ཡིན། ལྡོག་པ་ཐ་དད་ཡིན། འདི་ལབ་ཤེས་པ་དགོས་རེད། གཅིག་ལ་དང་ཡང་བསྐྱར། ཕོར་པའི་སྟེང་ཕོར་པ། ཕོར་པའི་བྱེད་པ། ཕོར་པའི་མི་རྟག་པ། འདི་གསུམ་པོ་དེ་ངོ་བོ་གཅིག་ཡིན། ག་རེ་བྱས་ནས། ག་རེ་བྱས་ནས། ངོ་བོ་གཅིག་ཡིན། ག་རེ་བྱས་ནས། མངོན་སུམ་ལ། མངོན་སུམ་ལ། མིག་ཤེས་ལ། སྣང་ཚུལ་ཐ་དད་མེད། ཆུ་དང་འོ་མ་འདྲེས་པ་ལྟ་བུ། རེད་སོང་ཨ། ད་ཡིན་ན་ཡང་། ཕོར་པ་དང་ཕོར་པའི་བྱེད་པ་མི་རྟག་པ་གསུམ་དེ་ལྡོག་པ་ཐ་དད་ཨ་ཡིན། ཡིན། ག་རེ་བྱས་ནས། རྟོག་པ་ལ་ཨ་ནི་ཤར་ཡོང་དུས། ཕོར་པ་སྣང་ཚུལ་དེ་ཕོར་པའི་དབྱིབས་དང་ཁ་དོག་ལ་སོགས་པ་རྡོག་རྡོག་སྒང་ནས་སྣང་། བྱེད་པ་སྣང་ཚུལ་དེ་རྒྱུ་རྐྱེན་གྱི་བྱེད་ལུགས་བྱེད་སྟངས་བསམ་བློ་བཏང་ནས་སྣང་། མི་རྟག་པ་སྣང་ཚུལ་དེ་འགྱུར་བ་འགྲོ་སྟངས་བསམ་བློ་བཏང་ནས་སྣང་དགོས་འདུག་བ། དེ་ཡིན་ཙང་རྟོག་པ་ལ་སྣང་ཚུལ་ཐ་དད་ཨ་འདུག་འདུག་དེ་ཡིན་ཙང་ག་རེ། ལྡོག་པ་ཐ་དད། ངོ་བོ་གཅིག་ལ་ལྡོག་པ་ཐ་དད། ད་ལྟས་སུ་ཇི་ལྟར་འཕྲོས་སོང་བས། འོ་ཡ། ད་ངས་ཆོས་ཀྱི་གཏོང་ན་མ་གཏོགས། འོ་དེ་རེད། ད་འདི་ཧ་གོ་ན། གཟུགས་སྟོང་པའོ་ཟེར་དུས་ཙམ་པ། གཟུགས་དང་སྟོང་པ་གཉིས་དེ་མངོན་སུམ་གྱི་སྣང་ཚུལ་ལ་ཁ་ཁ་བཞག་ཡ་ཅིག་ཡོད་མ་རེད། ཧ་གོ་སོང་ཨ། གཟུགས་དང་སྟོང་པ་གཉིས་ངོ་བོའི་སྒོ་ནས་ཁ་ཁ་བཞག་ཡ་ཅིག་ཡོད་མ་རེད། ཧ་གོ་སོང་ཨ། ངོ་བོའི་སྒོ་ནས་ཁ་ཁ་བཞག་ཡ་ཅིག་ཡོད་མ་རེད། ད་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཡིན་ན་ཡང་རྟོག་པ་ལ་ཤར་ཡོང་དུས་གཟུགས་ཧ་གོ་ན་ཡང་གཟུགས་ཀྱི་སྟེང་གི་སྟོང་པ་ཉིད་ཧ་མ་གོ་ཡ། ཧ་གོ་སོང་ཨ། གཟུགས་ཀྱི་སྟེང་གི་སྟོང་པ་ཉིད་ལ་བསམ་བློ་རྟོག་པའི་ཐོག་ནས་བསམ་བློ་བཏང་ནས་དགའ་རོགས་ཅིག་ཡར་བསམ་བློ་བཏང་ཡོང་དུས་ཡང་སྟོང་པ་ཉིད་དེ་ཅིག་ཧ་གོ་བ་ཡིན་པ་ལ་གཟུགས་དེ་བརླག་འགྲོ་ངེས་བཟོ་འདྲ་བོ་ཅིག་ད་ག་ད་ཧ་མ་གོ་བཟོ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཡོད་རེད། ཅིག་ར་འཕྲོད་སོང་ཨེ། ར་འཕྲོད་སོང་ཨེ། དེ་འདྲ་ཡིན་པ་ཡིན་ཙང་གཟུགས་སྟོང་པའོ་ཞེས་པ་དེ་གིས་ག་རེ་བསྟན། གཟུགས་དང་སྟོང་པ་གཉིས་ངོ་བོ་གཅིག་ཡིན་པ་ལ་ལྡོག་པ་ཐ་དད་བསྟན། ཧ་གོ་སོང་ཨ། ཨོ། ཤེས་རབ་སྙིང་པོའི་གི་གཟུགས་སྟོང་པའོ་ཞེས་པས་གཟུགས་དང་སྟོང་ཉིད་ངོ་བོ་གཅིག་ཡིན། ངོ་བོ་གཅིག་ཡིན་ཏེ། གཟུགས་ཀྱི་ངོ་བོ་དང་སྟོང་པའི་ངོ་བོ་ངོ་བོའི་སྟེང་ནས་ཁ་ཁ་བཞག་ཡ་ཡོད་མ་རེད། ཡིན་ན་ཡང་གཟུགས་སྟོང་པ་ཉིད་དེ་ག་རེ་རེད། ལྡོག་པ་ཐ་དད་རེད། ཁ་སང་རྟོག་པའི་ཡུལ་ལ་འཆར་ཚུལ་ཁ་ཁ་ཡོད་རེད། གཟུགས་ཟེར་དུས་ཀུན་རྫོབ་པའི་རྣམ་པ་ཅན་དུ་ཤར་ཡ། སྟོང་པ་ཉིད་ཟེར་ཡོང་དུས་དོན་དམ་རྣམ་པ་ཅན་དུ་ཤར་ཡ། ཁོ་ཡོད་རེད་བ། རྟོག་པ་ལ་སྣང་ཚུལ་ཐ་དད་རེད། ད་ཅིག་ར་ཅིག་འཕྲོད་སོང་ཨེ། འཕྲོད་སོང་ཨ། འོ་ད་འདུག་སེ་ཡིན་ད། འོ་ད་དེ་བར་དུ་འགྲིག་པ་བྱེད། ད་དེ་འདྲའི་བཞག་ནས་ད་དེར་མར་འགྲོ་ད། འོ། དེ་ལས་སོང་སྟེ། ད་འདི་རྟགས་ཀྱང་ཚང་མས། དེ་ཡང་བྱས་པ་དང་མི་རྟག་པ་གཉིས་ལྟ་བུ། ངོ་བོ་གཅིག་ཡིན་ཡང་རྟོག་པའི་ངོར་དེ་གཉིས་ཀྱི་དོན་སྤྱི་སོ་སོར་འཆར། ད་དོན་སྤྱི་ལབ་ཡ་དེ་སྔོན་མ་ཞུས་ཡོད་བ། རྟོག་པ་ལ་སྣང་བའི་སྣང་བ་དེ་རེད་བ། རྟོག་པ་ལ་སྣང་བའི་སྣང་བའི་སྤྱི་དེ་རེད་བ། སྔོན་མ་ངས་ཁྱེད་རང་ཚོ་ལ་ཡ་ཞི་གནས་སྒོམ་བཅུག་དུས། སྟོན་པའི་སྐུ་དེ་སྒོམ་ལ་ཡོང་དུས་ག་རེ་ཞུས་སོང་། སྟོན་པའི་སྐུ་པར་དེ་མིག་གིས་མཐོང་ཡ་ཡོད་པ་དེ་རེད་བ། དེ་མིག་གིས་བལྟས། དེ་མིག་གིས་བལྟས་ནས་ཨ་ནི་རྟོག་པ་ལ་ཡར་ཤར་རུ་བཅུག་ཡོང་དུས་རྟོག་པ་ལ། ཕ་གི་སྐུ་པར་ནང་བཞིན་གྱི་རྟོག་པ་ལ་ཡར་སྐུ་པར་ནང་སྟོན་པའི་སྐུ་དེ་ནང་བཞིན་ཅིག་གི་ཨ་ནི་སྣང་བ་ཅིག་ཤར་གྱི་རེད། དེ་ལ་ཡང་ག་རེ་ཟེར་བ་རེད། སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་ཟེར་གྱི་རེད་ལ། ཡིན་པ། རེད་པ། དེ་འདྲའི་གི་རྟོག་པ་ལ་སྣང་བའི་སངས་རྒྱས་སྐུ་ཡི་གཟུགས་བརྙན་དེ་ལ་མིང་གཞན་ག་རེ་བཏགས་རེད། དོན་སྤྱི། ཨོ། ད། ཨ་ཡ། ཨ་ལས་དཔེ་ཆ་ནི་མ་གཅིག་གཟིགས་དང་མཇུག་ཅིག་སྐྱེལ་དགོས། ད་ད་གིན་དེ་སླེབས་སོང་། ག་རེ་ཟ། སོ་སོའམ་ལྡོག་པ་ཐ་དད་ཅེས་ཟེར་བྱས། དེས་ན་སྤྱིར་གཅིག་དང་ཐ་དད་ཅེས་པ་ནི། སྒྲ་དང་དེ་རེད་ད། ཤོག་གྲངས་68འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། དེས་ན་སྤྱིར་གཅིག་དང་ཐ་དད་ཅེས་པ་ནི་སྒྲ་དང་རྟོག་པ་ལ་བརྟེན་ནས་འཇོག་དགོས་པས། འདི་ཡག་པོ་འདུག་བ། ལྡོག་པ་གཅིག་དང་ཐ་དད་ལ་བྱ་དགོས་སོ། ད་འདི་རེད། རྟགས་བརྒྱབ་ན་དེ་བརྒྱབ། དེས་ན་ཟེར་དུས་ཐག་བཅད་ཡོང་དགོས་རེད། རྒྱུ་མཚན་དེ་འདྲ་ཡིན་པ་ཡིན་དུས། སྤྱིར་བཏང་ནང་པའི་ཚན་རིག་གཞི་བཞག་བྱས་ན། གཅིག་དང་ཐ་དད་ཟེར་དེ་སྒྲ་དང་རྟོག་པ་ལ་བརྟེན་ནས་འཇོག་དགོས་པ་ཡིན་དུས། གཅིག་ཟེར་དེ་དང་ལྡོག་པ་གཅིག་གཅིག་པ། ཐ་དད་ཟེར་དེ་དང་ལྡོག་པ་ཐ་དད་གཅིག་པ། དེ་འདྲ་ཡིན་ན་ལྡོག་པ་གཅིག་དང་ཐ་དད་ལ་བྱ་དགོས་སོ། འདི་གསུངས་རེད། ད་དེ་ནས། ད་འདི་ནས། ཕལ་ཆེར་ངའི་བསམ་པ་ལ་ད་རིང་དེ་བཞག་བཞག་ན་ཚན་རིག་དེ་རེད་བ། དེ་འོ་དེ་ངོ་བོ་གཅིག་དང་ཐ་དད་དང་ཨ་ནི་རྫས་ཀྱི་སྐད་ཆ་དེ་སླེབས་ཀྱི་འདུག་འདི་ད་རིང་ཚར་ནི་ཚར་ས་མ་རེད། ཡ། ད་ད་རིང་དེ་པེན་སིལ་གྱི་རྟགས་བརྒྱབ་བཞག་ཨ་ནི་ངས་སྒོམ་གྱི་སྐོར་དེ་ཅིག་ཞུ་རྒྱུ་བྱས།